ལུས་ངག་ཡིད་གསུམ་བཅིངས་པ་ལས་གྲོལ་བར་བྱེད་པའི་གཟུངས་བཞུགས་སོ། རྒྱ་གར་སྐད་དུ། ཀ་ཡ་ཝཱཀ་ཀྱ་ཙིཏྟ་པྲ་ཏི་སྟམ་བྷ་ན་བི་ཇ་ཡ་དྷ་ར་ཎི། བོད་སྐད་དུ། ལུས་ངག་ཡིད་གསུམ་བཅིངས་པ་ལས་རབ་ཏུ་རྒྱལ་བར་བྱེད་པ་ཞེས་བྱ་བའི་གཟུངས། བཅོམ་ལྡན་འདས་ཐམས་ཅད་མཁྱེན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། རྣམ་པར་རྒྱལ་བའི་ཁང་པའི་གནས་སུ་བཅོམ་ལྡན་འདས་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་གསོལ་པ། ཀྱེ་བཙུན་པ་བཅོམ་ལྡན་འདས། ཁྱེད་ནི་ཐམས་ཅད་མཁྱེན་པའི་གཙོ་བོ་ལྷ་མ་ཡིན་གྱིས། བདག་གི་ལུས་ངག་ཡིད་གསུམ་བཅིངས་པ་ལས་གྲོལ་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བརྒྱ་བྱིན། ཁྱོད་ཀྱིས་ང་ལ་གང་དག་ཞུ་བ་དེ་ལེགས་སོ། དེའི་ཕྱིར་ལེགས་པར་ཉོན་ལ་ཡིད་ལ་བཟུང་སྟེ། འདི་ཉིད་ལ་ནན་ཏན་དུ་གྱིས་ཤིག། གང་དག་ལུས་ངག་ཡིད་གསུམ་མནན་པ་དང་བཅིངས་པ། དེ་ལ་ནི་ནམ་ཡང་བདེ་བའི་སྐབས་མི་འབྱུང་བས། རིག་སྔགས་འདི་ཡི་མཐུ་དང་ཏིང་ངེ་འཛིན་གྱི་ནུས་པ་དང་ལས་ཚོགས་གཉིས་ལས་བྱུང་བའི་འབྲས་བུ་ཐམས་ཅད་ཉམས་པར་བྱ་བའི་ཕྱིར་དང་། འཇིག་རྟེན་ཕ་རོལ་གྱི་ཡོན་ཏན་དང་བསོད་ནམས་དང་བདེ་བའི་འབྲས་བུ་ནམ་ཡང་འབྱུང་བར་མི་འགྱུར་ཏེ། འདི་ལྟར་ཉི་མའི་འོད་ཟེར་ཕུན་སུམ་ཚོགས་པར་གྱུར་ཀྱང་སྤྲིན་གྱི་དབང་དུ་བྱས་པ་བཞིན་ནོ། དེ་བས་ན་ལུས་ངག་ཡིད་གསུམ་བཅིངས་པ་ལས་གྲོལ་བར་བྱེད་པའི་ཐབས་ལ་བརྩོན་པར་བྱའོ། དེ་ལྟར་བྱས་ན་བཅིངས་པའམ་མནན་པ་ལས་གྲོལ་བར་འགྱུར་ཏེ། སྒྲོན་མེའི་འོད་ཀྱིས་མུན་པ་སེལ་བའམ། མེ་ལྕེའི་ནུས་པས་ནགས་ཐམས་ཅད་སྲེག་པའམ། སེང་གེའི་སྐད་ཀྱིས་རི་དྭགས་ཐམས་ཅད་ཟིལ་གྱིས་གནོན་པ་བཞིན་དུ། རིག་སྔགས་ཆེན་མོ་འདི་ཡི་བྱིན་རླབས་ཀྱིས། བཅིངས་པ་ཐམས་ཅད་ལས་གྲོལ་བར་བྱེད་དོ། དེ་ཡི་གོ་རིམ་ནི་འདི་ཡིན་ནོ། ཨོཾ་ཧྲཱིཿ་བཛྲ་ཇྭ་ལ་སརྦ་ཀརྨ། བདག་གི་ལུས་ངག་ཡིད་གསུམ་བྱད་དུ་བཅུག་པ་དང་བཅིངས་པ་དང་མནན་པ་དང་ནུས་པ་བཤིག་པ་ཐམས་ཅད་གྲོལ་བར་གྱུར་ཅིག། ཨོཾ་བཛྲ་ཙ་ཆིནྡ་ཡ་ཧ་ཧེ་ཧཱུྃ་ཕཊ། གཞན་གྱི་སྦྱོར་བ་ངན་པ་ཐམས་ཅད་ལས་བདག་རྒྱལ་བར་གྱུར་ཅིག། ཨོཾ་མ་མ་སརྦ་བི་དྷ་བི་དྷ། ཇཱ་ཡ་ཇཱ་ཡ་བི་ཇཱ་ཡ་བི་ཇཱ་ཡ། ཨ་ཇི་ཏ་ཨ་པ་ར་ཇི་ཏ་ཡེ། མ་མ་བེ་ཧ་ས་ཡ་པྲ་མར་དྷ། ཧ་ཡེ་མ་མ་ཧཱུྃ་ཕཊ། གཞན་གྱིས་མི་ཐུབ་པའི་རིག་སྔགས་ཆེན་མོ་འདི་གང་དག་བདག་ལ་སྡང་བ་དང་ལོག་པར་སེམས་པ་ཐམས་ཅད་ཞི་བར་གྱུར་ཅིག། ཨོཾ་ཤཱནྟིང་ཀ་རི་ནི་ཡེ། མ་མ་བཛྲ་ཛྙཱ་ན་པྲ་ཡ་ཆ་ཡཾ། མ་མ་བི་ཧི་དྷ་ར་ཡ། ཧ་ཧ་ཧེ་ཧེ་ཧི་ཧི་ཧཱུྃ་ཧཱུྃ། པྲ་ཀར་ཎ་སརྦ་ཅ་ལ་སརྦ་བཛྲ་རཀྵ་རཀྵ། མ་མ་ཕཊ་ཕཊ་སྭཱ་ཧཱ། བརྒྱ་བྱིན། གང་དག་རིག་སྔགས་ཆེན་མོ་འདི་ཡི་ཕན་ཡོན་ནི་འདི་ལྟ་སྟེ། འཁོར་ལོ་གང་གིས་ལུས་ལ་འཆང་བ་དེ་ཡི་ལུས་ངག་ཡིད་གསུམ་བཅིངས་པ་ལས་གྲོལ་ཞིང་ནུས་པ་དང་མཐུ་དང་ལྡན་པར་འགྱུར་རོ། འདི་ལུས་ལ་འཆང་བ་དེ་ཡི་གྲིབ་མ་གང་ལ་ཕོག་པའམ། རླུང་གི་རྫི་ཕོག་པས་ཀྱང་དེ་ཡི་ལུས་ངག་ཡིད་གསུམ་བཅིངས་པ་ལས་གྲོལ་བར་འགྱུར་རོ། འཁོར་ལོ་འདི་གྲོང་ཁྱེར་ཆེན་པོའི་དབུས་སུ་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ། མཐོན་པོའི་དབུས་སུ་འཕྱར་ན་དེ་ཡི་གྲིབ་མ་ཕོག་པའམ། སེར་བུའི་རྫི་ཕོག་པ། དེ་ཡི་བཅིངས་པ་ཡང་གྲོལ་བར་འགྱུར་རོ། ཁྲོན་པའམ་ཆུ་མིག་གམ་ལུ་མའམ་འབབ་ཆུའམ་ལྟེང་ཀའམ་མཚེའུའི་ཆུ་ནང་དུ་ཡི་གེའམ་འཁོར་ལོའི་གཟུགས་འཆར་བར་བྱས་ལ། ཆུ་དེ་དག་འཐུངས་པ་རྣམས་ཀྱང་བཅིངས་པ་ཐམས་ཅད་ལས་གྲོལ་བར་བྱེད་དོ། སྒོ་ཁང་གི་ཡ་ཐེམ་ལ་བཏགས་པའམ། སིལ་གདུགས་ཀྱི་འོག་གམ། ཞྭ་ཡི་ནང་ངམ། གོས་ཀྱི་གོང་བ་ལ་བཏགས་པ། དེའི་འོག་ཏུ་འདུག་ན་ཡང་བཅིངས་པ་ལས་རབ་ཏུ་གྲོལ་བར་འགྱུར་རོ། དེའི་ཕྱིར་རིག་སྔགས་ཆེན་མོ་འདི་ཁྱོད་ཀྱིས་གཟུང་བར་བྱའོ། དེ་ནས་ལྷ་ཡི་དབང་པོས་གསོལ་པ། ཀྱེ་སྟོན་པ་བཅོམ་ལྡན་འདས། རིག་པའི་རྒྱལ་པོ་གཟི་བརྗིད་ཅན། ཀུན་ལ་ཕན་ཕྱིར་ལེགས་པར་གསུངས། རིག་སྔགས་མཆོག་ལ་ཕྱག་འཚལ་བསྟོད། ཅེས་བསྟོད་དོ། བརྒྱ་བྱིན་ལ་སོགས་པའི་འཁོར་ཐམས་ཅད་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ལུས་ངག་ཡིད་གསུམ་བཅིངས་པ་ལས་གྲོལ་བར་བྱེད་པ་ཞེས་བྱ་བའི་གཟུངས་རྫོགས་སོ། རྒྱ་གར་གྱི་མཁན་པོ་པཎྜི་ཏ་ག་ཡ་དྷ་ར་དང་བོད་ཀྱི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ཀྱིས་མར་ཡུལ་བྱམས་སྤྲིན་གྱི་གཙུག་ལག་ཁང་དུ་བསྒྱུར་བའོ།